ཨོ་ཁེ། ཡ་ཡ། དེ་རིང་ང་ཚོ་ངེད་ཀྱི་ཁྱེད་རང་ཚོ་དང་པོ་དེ་ག་རེ་ལབ་ཀྱི་ཡིན་ལབ་ན་ར། ཨ་ནི་སྔོན་རྗེས་མིང་གསུམ་དང་ཡང་འཇུག་ངོས་འཛིན། སྔོན་རྗེས་མིང་གསུམ་དང་ཡང་འཇུག་སྔོན་རྗེས་ལབ་ཡ་དེ་ག་རེ་ལབ་ཀྱི་ཧ་གོ་ཡོད། ཙི་ཙི་ཤིང་ལ་ཧ་གོ་ཡོད། ལ། ཧ་གོ་ཡོད། ཧ་གོ་མཁན་ཡོད་ན་ལབ་དང་ཧ་གོ་ཡོད། དེ་ནམ་མཁའ་ཧ་གོ་ཡོད། དེ་ཀུན་བཟང་ལ་ཧ་གོ་མེད། སྔོན་རྗེས་མིང་གསུམ་ལབ་དང་འོ་དེ་ག་རེ་ཡིན་ཧ་གོ་ཡོད། ས་ང་བཏགས་སྔ་ན་རོ་སྔོ་ང་སྔོ། སྔོན་རྗེས་མིང་གསུམ། སྔོན་རྗེས་མིང་གསུམ་དང་། སྔོན་རྗེས་མིང་གསུམ་དང་ཡང་འཇུག་ངོས་འཛིན། འོ་དེ་ཧ་གོ་མཁན་ཡོད་པས། སྔོན་རྗེས། ཧ་གོ་ཡོད། སྔོན་རྗེས། ཧ་གོ་ཡོད། ཨོ་ཁེ། ཡ་ཡ། ད་ངས་འདི་རྗེས་ལ་ལོ། ཨ་ནི་སྔོན་རྗེས་མིང་གསུམ་དང་ཨ་ནི་ཡང་འཇུག་འདི་ག་རེ་ག་རེ་ཡིན་མིན་ངོ་སྤྲོད་བྱེད་འོ་ལོ། དང་པོ་དེ་ལ། Did the killer just leave? Yes. Mistakes, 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 mistakes. I'm pretty sure when the killer comes back, we're gonna have to go or something. No. རྒན་ལགས་མི་འདུག་རྒན་ལགས་ཧ་ཅུ། Again. The same thing happened to them. It will happen. The killer is gonna come back, right? ཨོ། There he is. ག་ཅི་ད་ཅི་ཟེར། དེ་གང་བྱུང་མང་བྱུང་གནས་ས་རེད། ཕྱི་ལོགས་མ་ཕེབས་ཙང་། མ་རེད། རྒན་ལགས་ངས་དེ་ག་བྱེད་པས་ངས་ག་ཅི་བྱེད་ཡིན་རེད། ཨོ་བ་སི། ཨོ་ཁེ། ཡ་ཡ། ད་ང་ཚོ་དེ་རིང་འདི་ཧ་གོ་སོང་། ངས་འདི་གཉིས་ལབ་དགོས་ལོ་དེ་རིང་། ཨ་ནི་སྔོན་རྗེས་མིང་གསུམ་དང་ཡང་འཇུག་ངོས་འཛིན་པ་བྱེད། ཨ་ནི་ང་ཚོ་རོ་ཆ་ངོས་འཛིན་རོ། འདི་གསུམ་ལབ་དགོས་ར། ཁྱེད་རང་ཚོ་འདི་ཊིམ་སི་འདི་ནང་ལོགས་ནས་གང་བྱུང་མང་བྱུང་མ་གནས་ལོ། ཁ་ཤས་ཀྱིས་སྐད་བཀག་ཁ་ཤས་སྐད་བཀག་འགྲོ་ཡ་འདྲ་བོ་དང་ཡང་ཁ་ཤས་ད་ལྟ་རང་ཚུར་ལོག་ཕེབས་སོང་འདི་འདྲ་བོ་བྱས་ན་ཡང་ང་ཚོ་ཡག་པོ་མི་འདུག་སློབ་ཁྲིད་བྱེད་དགོས་ཟེར་བ། ཨོ་ཁེ། ཡ་ཡ་ཡ། ཨ་ནི་ད་ང་ཚོ་དང་པོ་དེ་ང་ཚོ་སྔོན་རྗེས་མིང་གསུམ་དང་ཡང་འཇུག་དེ་ངོས་འཛིན་ག་རེ་བྱེད་ཀྱི་ཡིན་ལབ་ན། ངས་ཁྱེད་རང་ཚོ་བསྟན་དགོས་ལོ། ཨོ་ཁེ། སྔོན་རྗེས་མིང་གསུམ་དང་ཡང་འཇུག་ངོས་འཛིན་པ་ཟེར་བ། ཨོ་ཡ། ད་སྔོན་རྗེས་མིང་གསུམ་ལབ་དུས་སྔོན་ལབ་འདི་ང་ཚོ་སྔོན་འཇུག་ལབ་དགོས་ར། འདི་བསྟན་དགོས་ར། ཁྱེད་རང་ཚོ་འདི་བྲིས་ཀྱི་བྲིས་ཀྱི་བྱེད་ལོ། སྔོན་ལབ་ན་ག་ལབ་དགོས་ལབ་ན་སྔོན་འཇུག་ལབ་དགོས་ར། ཧ་གོ་སོང་ར། ཨོ་ཁེ། སྔོན་ལབ་ན་སྔོན་འཇུག་ལབ་དགོས་རེད་ར། ངས་ཐོས་མི་འདུག་ང་མཐོང་མི། ཐོས་མི་འདུག་མཐོང་མི་འདུག་ཐོས་མི་འདུག་ལ། ངས་ཁྱོད་སི་ཀི་རིན་ཐོས་མི་འདུག་སུ་སུ་རེད་སུ་རེད། དེ་འཇུ་དེ་རེད། ངས་ཁྱོད་སི་ཀི་རིན། ཨོ་ཁེ་ཨོ་ཁེ། I can see your screen. ངས་མཐོང་མི་འདུག་ཨོ་ཁེ། ངས་བསྟན་དགོས་ལོ། ད་མཐོང་གི་འདུག་ཨ། Nope. མཐོང་འདུག Now, འདུག now I do. ཨོ་ད་མཐོང་སོང་ཨ། Yes. ཨོ་ཁེ། རྒན་ལགས་ང་མཐོང་མི་འདུག་ང་མཐོང་མི་འདུག་ད་མཐོང་དེ། ད་མཐོང་གི་དེ། མི་འདུག་མི་འདུག་ད་མཐོང་གི་འདུག་ཨ། མཐོང་གི་མི་འདུག་ང་མཐོང་གི་ཡོད། དེ་ཁ་ཅིག་meeting in general ང་མཐོང་གི་འདུག་ང་ཚོ་དེ་མཐོང་གི་འདུག་ད་མཐོང་གི་དེ། ང་མཐོང་མི་འདུག་ཡི་གེ་མཐོང་གི་འདུག་ཨ། རོ་མཐོང་གི་འདུག་ད། མཐོང་གི་ཡོད། མཐོང་གི་འདུག་ད་མཐོང་གི་འདུག་ཨ། ཧ་མཐོང་གི་ཡོད། ཨོ་ཀེ། ཡ་ཡ་ཡ། ད། ཡ་ཡ་ཡ། ནི་ད་ལྟ་རེད་ཤི་ད། ད་ང་ཚོ་ད་འདི་ལ་ཡིན་པ་ངས། ཨ་ནི་ད་རོ་དེ་ཡི་གེ་ཆ་བཞག་པ་ཡིན་ན། སྔོན་རྗེས་མིང་གསུམ་ལབ་ཡ་དེ་ག་རེ་རེད་ལབ་ན། སྔོན་ས་ང་བཏགས་སྔ་ན་རོ་སྔོ་ན་སྔོན། སྔོན་ལབ་ཡ་དེ་ག་ལབ་ཀྱི་རེད་ལབ་ན་སྔོན་འཇུག་ལབ་ཀྱི་རེད། ཧ་གོ་སོང་ར། ཨོ་ཡ། ཁྱེད་རང་ཚོ་དྲན་གྱི་ཡོད་ན་བྲིས་ཤོག་ལོ། སྔོན་བྱེད་ར། སྔོན་འཇུག་བྱེད་ར། Wait, wait, wait. ཨ་ནི་ང་ཚོ་མིང་ལབ་ན་དེ་རེད་ད། མིང་ལབ་ན་ག་ལབ་ཀྱི་ལབ་ན་མིང་གཞི་ལབ་ཀྱི་རེད། ཧ་གོ་སོང་ར། མིང་གཞི། ཨ་ནི་རྗེས་ལབ་ན་ག་རེ་ལབ་ཀྱི་རེད་ལབ་ན། རྗེས་ལབ་ན་རྗེས་འཇུག་ལབ་ཀྱི་རེད། ཧ་གོ་སོང་ར། མཐོང་གི་འདུག་ཨ། མཐོང་འདུག་ལགས་སོ་རྒན་ལགས། ལ་མཐོང་གི་འདུག་ཨོ་ཀེ། ཡ་ཡ། ཨ་ནི་ཡང་ལབ་ན། ཡང་ལབ་ན་ག་རེ་ལབ་ཀྱི་རེད། ཡང་འཇུག་དེ་ཡང་འཇུག་ཁོ་རང་ད་ག་རང་བྲིས་དོ། ཡང་འཇུག་བྱེད་རོ། ད་ང་ཚོ་འདི་རེད་ད། བའོ་ཏ་ག་ས་ཡ་བཏགས། ང་ཚོ་ཁ་སང་ཁ་བཏགས་ལབ་ནས་ཡོད་ཨ། བའོ་ཏ་ག་ས་ཡ་བཏགས་འདྲ་བོ་མིང་ཆ་བཞག་པ་ཡིན་ན། འདི་ཡི་གེ་འདི་ནང་ལོགས་ལ་ཡི་གེ་ག་ཚོད་ཡོད་རེད་ལབ་ན། སྔོན་འཇུག་ཡོད་རེད། སྔོན་འཇུག་འདི་ག་རེ་ལབ་ན་བ་འདི་རེད། ཧ་གོ་སོང་ར། ཨ་ནི་བའོ་ཏ་ག་ས་བཏགས་ལ་ཏ་འདི་ག་རེ་ལབ་ན་ཏ་འདི་མིང་གཞི་རེད། ཧ་གོ་སོང་ར། ཨ་ནི་ག་འདི་ག་རེ་རེད་ལབ་ན་རྗེས་འཇུག་རེད། ཨ་ནི་ས་འདི་ག་རེ་རེད་ལབ་ན་ཡང་འཇུག་རེད། ཧ་གོ་སོང་ར། ཨ་ཡ། ད་ཡི་གེ་འདི་ལ་ག་རེ་ཡོད་ལབ་ན་བའོ་ཏ་ག་ས་ཡ་བཏགས། འདི་ལ་ག་རེ་ཡོད་ལབ་ན་སྔོན་འཇུག་མིང་གཞི་རྗེས་འཇུག་ཡང་འཇུག་ཚང་མ་འདུག་ཨ། བཞི་འདུག་ཨ། ཡིན་ན་ད་མིང་ཚིག་གཞན་པ་དེ་ནི་ཁྱེད་རང་ཚོ་འདི་ཡག་པོ་ལྟ་ལོ། ད་རྗེས་ལ་ངས་ཡི་གེ་ཁ་ཤས་བསྟན་གྱི་རེད། འདི་ཁྱོད་ཚོ་ལན་རྒྱག་རེད། ད་སྔོན་འཇུག་ག་རེ་བཞག་མིང་གཞི་ག་རེ་བཞག་རྗེས་འཇུག་ག་རེ་བཞག་ཡང་འཇུག་ག་རེ་བཞག་ཡང་ཁ་ཤས་མཚམས་མཚམས་སྔོན་འཇུག་མེད་འཇོག་དེ་འདྲ་ཡང་ཡོད་རེད། ད་ཁ་ཤས་སྔོན་འཇུག་དཔེ་ཆ་བཞག་ན་འདི་འདྲ་བོ་ཡིན་ན་བ་དེ་མེད་པ་ཡིན་ན་ཏ་ག་ས་བཏགས་འདྲ་བོ་དེ་གཅིག་པོ་ཡིན་པ་ཡིན་ན་སྔོན་འཇུག་ཡོད་མ་རེད། ཧ་གོ་སོང་ར། ཡང་ས་དེ་མེད་པ་ཅིག་བའོ་ཏ་ག་བཏགས་བྲིས་པ་ཡིན་ན་ཡང་འཇུག་དེ་ཡོད་མ་རེད། རྗེས་འཇུག་མིང་གཞི་སྔོན་འཇུག་གསུམ་མ་གཏོགས་ཡོད་མ་རེད། ཧ་གོ་སོང་ར། ཨོ་ཀེ། དེ་འདྲ་བོ་རེད། ད་ངས་འདི་རྗེས་ལ་ངས་ཀྱི་འདི་འདྲ་མིང་ཚིག་ཁ་ཤས་བཏང་གི་རེད། འདི་ནང་ལོགས་ནས་ཁྱེད་རང་ཚོ་སྔོན་འཇུག་ག་རེ་བཞག་ཡང་འཇུག་ག་རེ་བཞག་རྗེས་འཇུག་ག་རེ་བཞག་ལབ་ཡ་རེད་ལོ། ཨོ་ཀེ། ཡ། འདི་བྲིས་ཚར་ཡིན་པ། ཨོ་ཡ། འདི་བྲིས་ཚར་ན་ངས་ཕར་མེད་པ་བཟོ་བཞག་ཡིན་ད་ལོ། ཨོ་ཡ། དང་པོ་བསྟན་འཛིན། བསྟན་འཛིན་ནམ་མཁའ་ལགས། ག་རེ། བསྟན་འཛིན་ནམ་མཁའ་ལགས་ཡོད། བསྟན་འཛིན་ནམ་མཁའ་ལགས། ད་གི་འདི། ད་གི་སྔོན་འཇུག་མིང་གཞི། ཤིང་ཏོག་འདུག་ཨ། ཤིང་ཏོག་ལ་ཤ་འདི་ག་རེ། སྔོན་འཇུག་རེད། རྗེས་འཇུག་རེད། མིང་གཞི་རེད། ཡང་འཇུག་རེད། ག་རེ་ཧ་གོ་སོང་། ཤིང་ཏོག་སྔོན་འཇུག་རེད། ཤིང་ཏོག་ཤ་འདི། ཤ་སྔོན་འཇུག་རེད། ཤ། ཤ་སྔོན་འཇུག་རེད། ཤ་མིང་གཞི་རེད། ཤ་མིང་གཞི་ར། ཨོ་ཀེ། ཡ་ཡ། ཤ་དེ་མིང་གཞི། ང་འདི་ག་རེ་རེད། ང་དེ་ཁ་ཆེ་རྗེས་འཇུག་རེད། རྗེས་འཇུག་ར། ཨོ་ཀེ། ཏ་འདི། ཏ་ན་རོ་ཏོ་ག་ཏོག་ལ་ཏ་འདི། ཏ་མིང་གཞི་རེད། ག་འདི། ཏ་ག་ག་དེ་ཁ་ཆེ་རྗེས་འཇུག་རེད། ཨོ་ཀེ། ཡ་ཡ། ད་འདི་ལ། ཡུ་དང་ནའོ་འདི་ཚོ་ཡང་རེད། དཔེ་ཡག་པོ་ཧ་གོ་ཤག་ད་འདི་ནང་ལོགས་ལ་མིང་གཞི་དང་རྗེས་འཇུག་མ་གཏོགས་སྔོན་འཇུག་དང་ཡང་འཇུག་མི་འདུག་ཨ། རེད་མ་རེད། ཨ་ཧ། ཨོ་ཁེ། ཡ་ཡ། དེ་ནམ་མཁའ་ལགས་ཡག་པོ་གོ་སོང་། ད་འདི་རྗེས་ལ་དེ་རྣམ་རྒྱལ་ལགས་ཡིན། ད་དེ་རྣམ་རྒྱལ་ལགས། འདི་ག་རེད། སྔོན་འཇུག་འདི་མ་རེད་མ་རེད། འདི་ཡི་གེ་འདི་ག་རེད། ཀློག་དང་དང་པོ། ཨ། ཕ་ར་བཏགས་ཕྲ། ཕ་མ་རེད། འདི་ཕ་རེད། མ་ར་བཏགས་མྲ། ཨ་མ། འདི་ཨ་མ་ལབ་འདི་ག་རེད། ཧ་གོ་སོང་ཡིན་དོན་དག་ཨམ། ཨམ་ར། འོ་ཧ་གོ་ཤག་ཧ་གོ་ཤག་ད་འདི་ཨ་འདི་ག་རེད་ཤག་སྔོན་འཇུག་རེད་ཤག་མིང་གཞི་རེད་ཤག་རྗེས་འཇུག་རེད་ཤག་ཡང་འཇུག་རེད་ཤག་སྔོན་འཇུག་ཨ་འདི་སྔོན་འཇུག་རེད་དེ། ཨ་མིང་གཞི། ཨ་འདི་མིང་གཞི་རེད། ཨོ་ཁེ། མ་འདི། ཨ་ནི་རྗེས་འཇུག་མ་འདི་རྗེས་འཇུག་རེད་དེ། མིང་གཞི། ཨ། མིང་གཞི། ཨོ་ཁེ། ཡ་ཡ། ཨ་དང་མ་གཉིས་ཀ་ག་རེ་རེད་ལབ་ན་མིང་གཞི་རེད་ལོ། ད་འདི་ལ་སྔོན་འཇུག་ཡོད་མ་རེད། རྗེས་འཇུག་ཡོད་མ་རེད་ལོ། ཧ་གོ་སོང་ར། ཨོ་ཁེ། ཡ་ཡ་ཡ། འདི་འོག་ལ་གཅིག་དང་འདི་ག་རེ་ཧ་གོ་ཡོད། ར་བཏགས། ག་རེ་འདི། ར་བཏགས། རྡོ་རྗེ། ར་བཏགས་ར། ཨོ་ཁེ་ཨོ་ཁེ། དེ་ཧ་གོ་ཤག་ཡ་ཡ། དེ་རྣམ་རྒྱལ་འགྲིག་སོང་། ད་འདི་རྗེས་ལ་དེ་བདེ་ཆེན་ལགས་ཡིན་ད་ལོ། དེ་བདེ་ཆེན་ལགས་འདི་ད་འུ་མ་ར་མར་ལ་ཤི་ལ་མ་ལམ་ལ་ཅི་ད་འོ་འདིའི་ནང་ལོགས་ལ་འདི་ད་དེ་ག་རེ་ཤག་ད་དེ་རྗེས་འཇུག་མ། ད་དེ་རྗེས་འཇུག་ཨོ་དེ། མ་དེ་ག་རེ་ཤག་ལ། ཀེ་ར། ཨོ་ལ་ད། ཨོ་ལ་ད། མིང་ཚིག་སྔ་མ་ཕུད་སོང་། མིང་ཚིག་སྔ་མ་ཕུད་སོང་། ཡ་ཡ། ཡ་ཡ། ག་ར་ད་འདི། ག་ར་ད་འདི་དང་། ཨ་ནི། དང་པོ་དེ་སྔོན་འཇུག་རེད། ཨ་ཡ། མ་དེ། ཨ་ཡ། མ་དེ། མིང་གཞི། ཨ་ནི་ར་དེ། ཨ་ནི་ར་དེ། སྐད་གདངས་གཉིས། སྐད་གདངས་གཉིས་འགྲོ་གོ། ང་སྐད་གཉིས་འགྲོ་གོ་ད། ཨ། ཀེ་ལ། སྐད་གོ་དེ་གཉིས་གོ་དེ་གཅིག་གོ་དེ། སྐད་ཡག་པོ་གོ་དེ། ད་ཡེ་ལ་ང་གོ་ཡི་གོ་ཡི། ཡག་པོ་གོ་མི་འདུག་ཀེ་ལ། ད་ལྟ་གོ་དེ་སྐད། ཏིས། ཏིས་མ་གཏོགས་གོ་མི་འདུག་པེ། ཏིས། ཏིས་གོ། དེ་ལ་ཡག་པོ་གོ་མི་འདུག་གོ་ད་གོ་འདུག་ནས་ཏིས། ཏིས་མ་གཏོགས་གོ་མི་འདུག་ཧེག་བྱས་ཟེར་ཧེག་ཧེག་བྱས་ཟེར་མི་རིགས། ཧེ་ཀར་ལེན་ཟེར་ཧེ་ཀར། ཡ། ཡག་པོ་གོ་མི་འདུག་ཡག་པོ་གོ་མི་འདུག་ཀེ་ལ། གོ་མི་འདུག་The killer left again. Again. Oh, the killer is still here. གོ་མི་འདུག་མི་འདུག་ཀེ་ལ། ཡག་པོ་གོ་ཡི་མི་འདུག་ཏིས་མ་ཤི་གོ། ངས་ཡག་པོ་གོ་ཡི་མི་འདུག་གོ་མི་འདུག་ཀེ་ལ། ཀེ་ལ་འབྲུག་མོ་ལ་དེ་ཟུར། ཁོ་སྐད་ཤེས་མོ་སྐད་ཤེས་མི་འདུག་ཁར། དེ། འབྲུག་མོ་བསམ་གཏན་ལ་དེ། ཏིས། ཡག་པོ་གོ་མི་འདུག་གོ་མི་འདུག་ང་ཁྱེད་ལ། གོ་མི་འདུག་